འཛམ་གླིང་ས་ཕྱོགས་གང་སར་མཆིས་པའི་རྒྱ་ཆེའི་སྤུན་ཟླ་ལྷན་རྒྱས་དང་། ང་རང་ཚོ་ངའི་ཡུ་ཊུབ་ཆེ་ནལ་ནང་གི་ཚོས་ཞུ་བ་ལྷན་རྒྱས་ཁྱེད་རྣམས་སྐུ་ཁམས་བཟང་། ང་བློ་བཟང་ཊི་ཝི། རྣམ་པ་ལྷན་རྒྱས་ཚང་མ་ལ་སུད་སི་ནས་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ད་ལྟ་རང་ནང་སླེབས་ཚར་ཟིན་པ་ཞེ་མོ་ཅིག་སྤྲོ་བ་ཆེ། ཨ་ནི་ད་ནང་སླེབས་དུས་ལ་ཅ་ལག་དེ་རིགས་བཅོལ་བཞག་འདུག་ཅ་ལག་དེ་ཁ་ཕྱེ་ཡ་ཡིན། ད་འདི་གི་ནང་ལོགས་ལ་ཁ་ས་ག་རེ་འདྲ་ང་མང་པོ་ཞིག་ང་ཡི་ཡོད། ཨ་ནི་འདི་རྣམ་པ་ཚོ་ལ་ཡ་ཁ་ཕྱེ་ནི་ག་རེ་ག་རེ་ཉོས་ཡོད་མེད་ཤེས་རོགས། དེ་བྱས། འདི་གི་ད་དེ་ཅ་ལག་ཉོ་ས་གི་ད་ལྟ་ཨེབ་ལབ་དགོས་རེད་ག་རེ་དེ་ཚོང་ཁང་ཅིག་ལབ་དགོས་ར། དྲ་ཐོག་ནས་ཚོང་ཁང་དེ་ཆ་བཞག་པ་ཡིན་པས་ན། ཨ་ནི་ད་ལྟ་ཐེ་མུ་ག་ཅིག་དེ་ཅ་ལག་ཉོ་ས་ཅིག་ཡོད་རེད་པ། འོ་འདི་ནང་ལོགས་ལ་རེད། ད་སུད་སི་ནང་ལོགས་ལ་ཡ་ད་ལྟ་ཅ་ལག་ཉོ་ས་གི་ད་ལྟ་ག་ལ་ད་དྲ་ཐོག་ནས་ཚོང་ཁང་ལབ་དགོས་རེད་པ་དེ། འདི་གི་ནང་ལོགས་ལ་ཡག་ཤོས་ག་རེ་འདུག་ལབ་ན། ང་ཚོ་ད་རྒྱ་གར་ནང་ལ་ཡིན་ད་ལྟ་གུ་གལ་པེ་སོགས་དང་འདྲ་བོ་བྱེད་རོགས། ད་སུད་སི་ནང་ལོགས་ལ་ཊུ་ཝིན་འདྲ་བོ་འདྲའི་ཁ་པར་བརྒྱུད་ནས་ཕར་བཏང་ཡ་བྱེད་རོགས་པ། འོ་འདི་ག་ཅིག་ཐོག་ནས་དཔེ་མི་སྲིད་ཡག་པོ་ཉོ་ཐུབ་ཀྱི་འདུག་ད་འདི་ལ་ཡག་ཤོས་དེ་ག་རེ་མཐོང་གི་འདུག་ལབ་ན་ཡང་། བཏང་གླ་དེ་ཁོ་ཧྥི་རི་རེད་དོ། རིན་མེད་བྱས། འདི་གལ་སྲིད་ཅ་ལག་དེ་ཁ་ཕྱེ་བ་བྱས་སོ་སོ་འདོད་པ་གང་ཡང་ག་ཅིག་མེད་པ་དང་ཡང་ཏག་ཏག་བསྡད་མེད་པ་ཡིན་པས་ན། ད་ལྟ་འདི་ཁོ་རང་ཅ་ལག་ཉོ་ས་འདི་སྒང་ལ་ཕྱིན་བྱས་ན་ཡང་ད་ལྟ་རི་ཊརན་ལབ་ཡ་འདི་ནང་ལོགས་ལ་འགྲོ་བྱས་ན་ཨ་ནི་ཕར་བཏང་ས་དེ་འདྲ་འདུག་ཨ་ནི་འདི་ནང་ལོགས་ནས་ཕར་བཏང་ཡ་ཡིན་ལབ་ནས་འདིའི་ནང་ལོགས་ཀྱི་དེ་ཡི་གེ་བྲིས་ཏེ་ཚང་མ་བྱས་ནས་ཚང་མ་ལ་ཁོ་རང་ཚོ་གི་ཚུར་ལ་ཡོད་དེ། ཨ་ནི་འདྲ་བོ་ཅི་པ་ཅི་ཞུ་ཞིག་སླེབས་ཡོང་གི་འདུག་ཅི་པ་ཅི་སླེབས་ཡོང་གི་ད་དེ་ང་ཚོ་ད་ལྟ་པ་ལོ་རྒྱག་ས་ད་ལྟ་དེའི་སྒང་ནས་མར་བསྟན་རེད་པ། ཨ་ནི་ཅ་ལག་འདི་ན་སྐྲ་ཤོར་ནང་ལ་རང་འཇགས་བཅུག་ཅ་ལག་ག་གི་དེ་འགྲིག་མེད་པ་ཡིན་པས་ན་དེ་གི་ཅ་ལག་བླུགས་ས་ཁོ་རང་དེ་ཨ་མ་དེ་ཕར་ན་རང་འཇགས་བླུགས། འདི་ནས་ད་ལྟ་ཁོ་རང་ཚོ་གི་ཚུར་སྤྲད་བཞག་རྒྱུ་གསར་པ་བྱས་རེད་པ། ད་ཐིང་གུ་རྒྱག་རེད་པ། ཨ་ནི་ཕ་གི་སྦྲག་ཁང་ནང་འགྲོ། སྦྲག་ཁང་འདི་ནས་ཕར་བསྟན་བཞག་པ་ཡིན་ན་ཨ་ནི་འདི་སྒང་ལ་ཁོ་སི་ཀེན་ཅིག་བྱས་ནས་འདི་དཔེ་ཆ་དེ་ལམ་སང་ཁོ་རང་ནང་ལ་འཛུལ་ཡོང་གི་འདུག་དེ་བྱས་འདི་སྟབས་བདེ་བོ་དཔེ་འདུག་ཞུ་ཡ་ཡིན། ད་ང་འདི་ཅ་ལག་དེ་རྣམ་པ་ཚོ་ལ་ཁ་ཕྱེ་འདི་ནང་ལ་ག་རེ་ག་རེ་ཉོས་ཡོད་ཟེར་ན། མོ་ཊ་གི་ཅ་ལག་འདྲ་བོ་ཅིག་འབྲེལ་བ་ཡིན་གྱི་རེད་ཅེས་བསམ་སོང་། ཏག་ཏག་དྲན་གྱི་མི་འདུག་ཨ་ནི་འདི་ང་ཚང་མ་ཁ་ཕྱེ་ནས་རྣམ་པ་ཚོ་ལ་བསྟན་ཡིན། ཨ་ནི་འདི་ཅ་ལག་ག་རེ་ག་རེ་ཡིན་མེད། ཨ་ནི་ད་ད་ལྟ་སྤྱི་ཚོགས་དེ་ཚོ་སུད་སི་འདྲ་བོ་ཆ་བཞག་པ་ཡིན་ན་དུག་ལོག་འདྲ་བོ་དང་དེ་ཚོ་དྲ་ཐོག་ནས་དཔེ་ཡག་པོ་དེ་ནས་མངགས་ཀྱི་འདུག་དྲ་ཐོག་ནས་ཡག་པོ་སླེབས་ཀྱི་འདུག་སྔོན་མ་འདྲ་བོ་ཡིན་ན། དེ་ཨ་ལི་པ་པ་ག་ཅིག་དེ་ཅི་ཡོད་ཅ་ལག་ཉོ་ས་དེ་ཚོ་ལ་ཡག་པོ་ཞེ་དྲག་སླེབས་ཀྱི་མི་འདུག་དེ་ཚང་ཡག་ཐག་ཆོད་འདྲ་བོ་སླེབས་ཀྱི་འདུག་བྱས། དེ་ལྟ་ང་མ་བལྟས་ཚེ་ཨོལ་མ། ཨ་ཡ། ད་ང་འདི་ན་གར་འདི་ལ་ན་ཡ་ད། ད་སྟེང་གི་ད་ཁ་ཅིག་སེ་ཞྭ་མོ་ཞིག་ང་ཡིན་པ་ཞྭ་མོ། ཏིང་ཏིང་ཏིང་དེ། ཞྭ་མོ་ཡག་པོ་ཅིག་ང་ཡིན་པ་ཞྭ་མོ་དེ་ལས་ཞྭ་ལས་ད་ཞྭ་མོ་དེ་ག་འདྲ་ད་ཡ་ད། ད་ཚོ་ང་རི་སྒང་ལ་ད་འདྲ་འགྲོ་ཡ་དགའ་བོ་རེད་པ། ཨ་ནི་ཡ་རི་སྒང་ལ་འགྲོ་འདྲ་བྱེད་དེ་ཞྭ་མོ་དགོས་ཀྱི་འདུག་ཟེར། ཆུ་དྲན་མེད་ཧ་མ་སོང་ད། དེ། ཀྲུང་གོ་དང་རི་པིན་གྱི་ལྟད་མོ་ཞིག་འདི་ནང་ལོགས་འགྲོ་ཆ་ཡ་ཞིག་རི་འགྲོ་གི་ན། འདི་ཡང་ཆུང་ང་དར་རྒྱས་ནང་གི་ཅི་ཡོད་དེ། མི་ག་རེ་ཆོ་རུ། དེ་སུན་ཇོ་དང་ཁོ་ཚོ་མི་གི་འདི་འགྲོ་ར། ཨ་ནི། ཁང་པ་ཆེན་པོ་ཅིག་སྒང་ལ་ཡར་འཛེགས་ནས་ཨ་ནི་གང་ནས་མདའ་བརྒྱབ་ནས་མར་ཆུ་ནང་ལ་གསང་སྤྱོད་བྱས་འདི་འདྲ་བ་མི་འདི་ད་མི་དྲན་མ་སོང་། དེ་མི་ག་རེ་རེད་ཨ། ཨོ་དེ་ཞྭ་མོ་འདི་འདྲའི་ཅིག་ང་དེ་ཅི་བོད་པ་གི་བཟོ་ལྟ་འདྲ་བ་མི་འདི། དེ་ཚོ་ལ་ཞེ་པོ་ཁུ་ཆེན་པོ་དེ་འདྲ་རེད་མི་འདུག་ཡང་སུད་སི་འདྲ་བ་འདི་འདྲ་ཅིག་ཉོས་ན་ད་སུད་སི་དཔེ་ཆ། 20་ནས་30་དེ་འདྲའི་ད་ལེན་གི་རེད་བསམ་གི་འདུག་དེ་གཅིག་བྱས། སྙིང་རྗེ་པོ་འདུག་མི་འདུག་ར། ཡ་སྙིང་རྗེ་པོ་འདུག་ན་རྣམ་པ་ཚོ་དེ་བ་ལ་ཡག་པོ་འདུག་གསུང་རོགས་གནང་ཞུ་ཡ་ཡིན། གཅིག་བྱས། ད་གཉིས་པ་དེ། གཉིས་པ་དེ་ཡང་བསྐྱར་ཞྭ་མོ་གཅིག་དེ། ཚོ་དེ་ཡང་གཅིག་བསྟན་པ་རྣམ་པ་ཚོ་ལ། དེ། ཆེན་པོ་ཡག་པོ་ད་འདུག་ཡིན་ནའི་མགོ་གི་སྦུག་དེ་ཇི་ལྟར་ང་དེ་མགོ་བཟོ་ལྟ་ཡག་པོ་ཞེ་དྲག་མེད་པ། དེ་གི་ཡིན་ན་མ་སོང་ཡང་ཏག་ཏག་ཅིག་མགོ་ནང་ལ་ཞེ་དྲག་འགྲོ་གི་མི་འདུག་ཡ། དེ་འཁོར་ལོ་དེ་དཀྱིལ་མ་ཞེ་དྲག་དེ་ཆུ་དྲང་རྒྱུ་འདྲ་བོ་དང་འདི་གི་ ནང་ཞེ་དྲག་འཛུལ་ར་བྱེད་ཀྱི་མི་འདུག་ལབ་ཡོད་ཅོ། ཨ་དེ། འདྲ་བོ་ཅི་ད་རེད་ཤི་ད། ཨ་ཆེ། ཞྭ་མོ་ཅིག་ཡོད་ཆེ། ད་ཞྭ་མོ་གཞན་པའི་དེ། ང་འདི་རོགས་པ་ལ་ཉོས་ཡིན་པ། ད་རྡོ་རྗེ་སྒང་འགྲོ་ན། ཨོ་དེ་ཆེ། ད་དེ་ངའི་བཟའ་ཟླ་ག་ཅི་ཅི་ཉོས་ཡིན་པ། ཨ་ཧེ། དེ་ཡང་འདྲེ་ཁྱེར་ན། འདྲེ་ཆེ། ཞྭ་མོ་གཉིས་ཆེ། འདི། དེ་གི་གཉིས་ཆེ་རྡོ་ཆེ། དེ་ད་བུ་མོ་ཁ་ཅིག་ཆེ་འདི་བུ་ཁ་ཅིག་ཆེ་རོ། དེ་དཔེ་གཉིས་ཆེ་ཆེ་ལས་སོ་ལེ། ད་དེ་གཞན་པའི་གཅིག་ག་རེ་འདུག་ཏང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 ་། དེ་དེ་གོས་ཐུང་ཅིག་རེད། གོས་ཐུང་ཅིག་ཡིན་པས་འདི་ང་རང་ག་ཅིག་གོས་ཐུང་། གོས་ཐུང་། གོས་ཐུང་ཡག་པོ་ལས་འདུག་ལས་དེ། གོན་ཆོན་ས་དེ། གོས་ཐུང་ཡག་པོ་ལས་ཀྱི་དེ་ན། ཐེ་མུ་ནང་ལོགས་ལ་གོས་ཐུང་དེ་ཚོ་དངོས་གནས་ཡག་པོ་དེ་འདྲ་ལས་ཀྱི་དེ་གོན་ཆོན་ལས། རྒྱུ་ཆ་དེ་ཚོ་སྐྱོ་བོ་རང་མི་འདུག་ཡ། ག་བ་གྱོན་ན་བྱིན་སང་ས་འདྲ་བོ་བྱེད་ཡ། དེ། ད། གོས་ཐུང་ག་འདྲ་ཉིན་བྱེད་འོ་དོ། དབྱར་ཁ་གྱོན་ཡ་ཏག་ཏག་བཟོ་ལྟ་ཡག་པོ་རེད་དེ། ལོ། ད་ང་ཚོ་ད་ལྟ་དུས་ཚོད་ནང་ལོགས་ལ་གོས་ཐུང་འདྲ་པའི་ཏྲེ་ཞུ་དེ་འདྲའི་དང་པོ་གྱོན་བསྡད་ཡ་ཆོ་ར། འདི་ད་དུས་ཚོད་ཞེ་དྲག་གྱོན་གྱི་མི་འདུག་ད་ང་ཡ་གཟུགས་པོ་ཡོད་ཆེན་པོ་ར་འདི་གི། གོས་ཐུང་འདྲ་དེ་ཨ་ཕི་རི་ཀ་གི་ད་ལྟ་འདུ་བ་ལེན་རྒྱུ་འདྲ་བོ་དེ་འདྲའི་ཁ་ཤས་འདུག་དེ་འདི་བཟོ་ལྟ་འདྲ་བོ་འདྲ་པ། བུ་དང་བུ་མོ་དུག་ལོག་གཅིག་པ་ཡིན་རྒྱུ་འདྲ་བོ་གྱོན་གྱི་དང་འདྲ་འདྲ་བོ་གྱོན་ཡ་མི་འདུག་ཡ། འདྲ་འདྲ་བོ་གྱོན་ན་ཏག་ཏག་འདྲ་བོ་བྱེད་འདུག་ཨ་ནི། གོས་ཐུང་དེ་བྱས་གཉིས་བྱས་པ་དོ། དེ། ད་ཡར་ད་དེ། ཅ་ལག་བསམ་ཆགས་ས་ད་ད་ད་ཡང་ཡར་ད། ད་གར་འདུག་ཟེར་ན། ད་འདིའི་རྗེས་ཅ་ལག་དེ་གར་འཐེན་གྱི་འདུག་བསམ་གྱི་འདུག་ཡ། ད་དེ་བྱས་དེ། དེ་ག་རེ་རེད་བསམ་གྱི་འདུག་བྱས་ན། དེ་རྣམ་པ་ཚོ་ག་རེ་རེད་བསམ་གྱི་འདུག་ད་དེ། ད་ངས་འདི་ཁ་མ་ཕྱེ་སྔོན་ལ་ངས་འགྲེལ་བཤད་མ་བརྒྱབ་སྔོན་ལ་རྣམ་པ་ཚོ་ཚིག་ཐུབ་ན། ཨ་ནི་རྣམ་པ་ཚོ་གསུངས་ཨ། ད་ངས་བརྙན་ཐུང་དུ་བཞག་གི་རེད། བརྙན་ཐུང་བཞག་ནས་སྐར་མ་7་དང་ཨ་འདྲས་ཅིག་གི་བར་ལ་བྱེད་རེད་བ། ཨ་ནི་བརྙན་ཐུང་དུ་ཚབ་བཞག་ནས་ཨ་ནི་ཅ་ལག་དེ་ག་རེ་ཡིན་མིན་ཐུག་པ་གནང་རོགས་གནང་ཞེས་དེ། དེ་ག་རེ་ལབ་ཡ་དེ། ད་ང་ད་ལྟ་ཁ་ཕྱེ་ཡ་མེད་དེ། རྗེས་རྣམ་པ་ཚོ་གི་དེ་ལབ་གི་རེད་བ། ངས་རྣམ་པ་ཚོ་ཐུག་གི་འདུག་ལྟའོ། ག་འདྲས་འདུག་དེ། དེ་འདུག་ཨ་དེ། དེ་ཡག་པོ་ཅིག་ལྟ། ཨ་དེ། ཁྱེད་རྣམ་པ་ཚོ་ཚིག་ཐུབ་ན། ནས་དེ་ལ་རྙིང་པ་ཡོད་ད། དེ་བྱས། ད་དེ། དེ་བྱས་ར། ད་ཁ་སང་འདི་ངེད་ལ་ང་མོ་ཊ་གསར་པ་ཉོས་རེད་བ། མོ་ཊ་གསར་པ་ཉོས་དུས་ཙམ་པ་ལ་དེ་ལ་དེ་དགོས་ཀྱི་འདུག་ཡ། འདི་སྒོ་དེ་འདྲ་ཡར་མར་ཕུད་ཀྱི་རེད་བ་སྒོ། སྒོ་དེ་ཡར་མར་ཕུད་དུས་མི་གི་རྐང་པ་བཞག་ས་བྱས་རེད་བ། རྐང་པ་བཞག་ས་དེ་ལ་འདི་སྦྱར་ཡ་ཅིག་དགོས་ཀྱི་འདུག་ཁ་ཅིག་ལབ་ན། མོ་ཊ་ནས་མར་བབས་འདི་བྱས་ཏེ་མི་གི་དེ་སྒང་ལ་རྐང་པ་བརྡབ་ཀྱི་རེད་བ། འདི་གི་མོ་ཊ་ག་ཅིག་ཀ་ལ་དེ་ཚོ་ལ་འདི་དཔེ་དེ་ནས་ཅིག་བྱེད་ཀྱི་འདུག་དེ་བྱས་ད་འདི་མར་རྒྱག་བཞག་ན། དཔེ་གཉིས་བྱས་དེ་སྒང་ལ་རྐང་པ་འདྲ་བོ་ཐུག་ན་རྐང་པ་བྲལ་བསྡད་ཀྱི་རེད་བ། དེ་འདུག་གཉིས་བྱས་ཡོད་རེད། ཡིན་ཏེ། གཅིག་བྱས། ནི། ཆེ་བ་གཉིས་བྱས། ནི། ཆུང་བ་གཉིས། དེ་ལ་ད་ལྟ་མོ་ཊ་བཏང་གཉིས་བྱས་རོ། དེ་མར་བབས་ས་དེ་ལ་ཞིང་ཁ་ཆེན་པོ་ཡོད། འོ་དེ་བྱས་ཏེ་དེ་ལ་ཆེ་བ་བྱས་རྒྱབ་ལོགས་དེ་ཆུང་ཆུང་ཡོད་རོ། དེ་གི་རྒྱབ་ལོགས་དེ་གཉིས་བྱས་ཏེ་འདུག་ཨ་ནི་ད་ལཱ་སི་ཊི་གི་གཅིག་འདི་ཐ་མ་ཐ་མ་དེ་ཏིང་ཏིང་ཏིང་བྱས་ཏེ། དེ་འདི་ཚོ་གི་ཅ་ལག་འདྲ་བོ་དེ་སུད་སི་ནས་ཅིག་ཉོ་དགོས་ཀྱི་ཡོད་པ་ཡིན་ན། ཧང་སང་གོང་ཆེན་པོ་དངོས་གནས་རེད་ད། དཔེ་ཆ་བཞག་ན་འདི་ལ་ངས་ག་ཚོད་སྤྲད་ཡིན། ཞེ་པོ་ཞེ་པོ་དེ་ཅིག་སྤྲད་མེད་ཡ། སྒོར་མོ་20་འདི་འདྲ་བོ་སྤྲད་ན། སུད་སི་ནང་ལོགས་ལ་ད། དཔེ་ད་ཉིས་བརྩེགས་སྤྲད་དགོས་ཡ་ཆེ། སྒོར་མོ་40་དེ་འདྲའི་ད་ཕལ་ཆེར་སྤྲད་དགོས་རེད་བསམ་གྱི་འདུག་དེ་ག་འདྲ་རེད་ལབ་ན། དེ་ངས་རྣམ་པ་ཚོ་ཁ་པིན་བསྟན་གྱི་ད། ད་རྣམ་པ་ཚོ་དེ་ག་རེ་རེད་བསམ་གི་ད་སྐད་ཅ་ལག་ཁྱད་མཚར་པོ་དེ་འདྲ། ད་ནང་གི་ཨན་བོག་སིང་བྱེད་དུས་ལ་མི་མང་པོ་ཅིག་གིས་ཅ་ལག་དེ་ཚོ་ཡར་བསྟན་པ་དང་ལམ་སང་ཧ་གོ་ཡ་བྱོས་ར། ཨ་ལས་ད་འདི་རེད་ཤག་ད་དཔེ་ཆ་བཞག་འདི་ཞྭ་མོ་འདྲ་བོ་བསྟན་ན་ཨ་ལས་བསྟན་པ་དང་ལམ་སང་ཨ་འདི་མགོ་ལ་གས་ཞྭ་མོ་རེད་ལབ་ཡ་བྱོས་ར། གོས་ཐུང་འདྲ་བོ་ད་ཡིན་པ་ར། ད་འདི་རྣམ་པ་ཚོ་ད་ལྟ་བསམ་བཏང་གི་ཡོད་རྒྱུ་རེད་ཡ། ག་རེ་ཡིན་ན་བསམ་ཡ་བྱོས། འདི་ང་ཁ་ཕྱེ་གི་མེད་ད་ཡ། ངས་རྗེས་ལ་རྣམ་པ་ཚོ་ལ་ཤོད་དགོས་དེ་ག་རེ་ཡིན་མིན་བྱོས་ར། འདི་རྣམ་པ་ཚོ་ཐུག་པ་གནང་དང་། ངས་རྣམ་པ་ཚོ་ངེད་ཀྱི་བརྙན་ཐུང་གཟིགས་མཁན་རྣམ་པ་ཚོ་ཡང་སུ་སུ་རྐྱང་ཤོས་རེད་ཤག་ལྟ་ཡ་བྱེད་པ་ཨང་དེ། ད་འདི་རྣམ་པ་ཚོར་འགྲེལ་བཤད་བྱེད་དགོས་ར། འདི་ག་རེ་རེད་ལབ་ན། དེ་ག་རེ་བསམ་གི་འདུག་ད་དེ། ད་འདི་འདྲ་རེད་ཡོ། ད་མོ་ཊ་བཏང་ས་ཅིག་ཡོད་རེད་པ། མོ་ཊ་བཏང་ས་གི་ད་མོ་ཊ་རྩ་ལ་དེ་གཉིས་མི་ཅིག་ཡོད་ར། དེ་གཉིས་ཀྱི་བར་ལ་ཏུང་པ་ཅིག་ཡོད་རེད་པ། དེ་གཉིས་ཀྱི་བར་ལ་མར་བཅུག་ཡ་རེད། མར་བཅུག་ཡ། ཁ་ཅིག་ལ་མཚམས་མཚམས་དཀྱིལ་མ་ལ་འདི་ཅ་ལག་བཞག་ས་འདྲ་ཡོད་རེད་པ། དེ་གང་ཁ་པར་འདྲ་འདི་བཞག་ན་ཡང་འོག་ལ་མར་དཀྱིལ་མ་ནས་མར་འཛུལ་འགྲོ་གི་འདུག་ས་ཁ་ལ་ནས་འོག་ལ་ཨ་ནི་དེ་མོ་ཊ་བཏང་ས་རྐུབ་བཀྱག་འོག་ལ་འཛུལ་འདི་བྱེད་པའི་དཀའ་ངལ་འདུག་ད་འདི་ཕལ་ཆེར་ཆེ་ཤོས་གཉིས་ཀ་ནས་ས་ལོག་ཙེ་ནས་མར་བཞག་བཞག་གི་རེད། ཨ་ནི་བེད་ཁོར་ཁ་ཆག་འགྲོ་གི་རེད་ཡ། མོ་ཊ་ཁ་ཤས་དེ་བས་ཉེ་ཅི་བ་ད་འགོ་ཚུགས་ས་དེ། རྣམ་པ་ཚོ་འདི་སྤུ་ཡ་འདྲ་ག་རེ་ཡིན་ན་བསམ་ཡ་ཅང་ལ་ཅིག་སྐུ་ཞབས་ཚོ་སྤུ་གི་ཡོད་ཨ་འདི་འདྲ་ག་རེ་ཡིན་ན་བསམ་ཡ་བྱེད་ཨ་འདི། ད་འདི་རྣམ་པ་ཚོ་འགྲེལ་བཤད་ཞུ་ཚར་བ་ཡིན། ཨ་ནི་ད་མི་ཅ་ལག་གཞན་པ་གང་མི་འདུག་ཡ། འདི་འདི་རེད་ཤག་ད་ང་འདི་ཅ་ལག་འདི་ཚོ་ཡག་པོ་འདུག་ཡ། ད་རེས་ཕར་བཏང་དགོས་ཡ་འདྲ་བོ་དེ་འདྲ་མི་འདུག་མཚམས་མཚམས་འདི་ཅ་ལག་ཁ་སང་ཉི་མ་མོ་ཊ་འཁོར་ལོ་གི་ཕྱི་ལོགས་ནས་འཁོར་ལོ་དབྱར་ཁ་ག་ཅིག་མོ་ཊ་ལ་བཅུག་དེ་ས་དགུན་ཁ་དེ་ནང་ལ་བཞག་གི་རེད་བ། འདི་གི་བཞག་ཡ་དེ་ཨ་ནི་ཕྱི་ལོགས་ནས་དཀྲིས་འདྲ་བོ་དེ་འདྲས་བྱེད་འདུག་ཁོ་རང་ངོ་རུ་དེ་འཕྲོ་བརླག་མ་འགྲོ་ཡ་ཁ་ཤས་དེ་འདྲས་ཉོས་ཡིན་པ། དེ་ཆུ་དྲག་ཤག་ངས་དེ་ཁ་སང་ཕར་བཏང་ཡིན་པ། ཨ་ནི་ད་མང་པོ་ཅིག་གིས་ད་དེ་ཚོ་ཕར་བཏང་ཡོད་པ་ད་ཧ་གོ་ར། ཡིན་ནའི་ད་དེ་འདྲ་ཧ་མ་གོ་འགྱོ་རོ། དེ་འདྲ་ཡོད་པ་ཡིན་ན། ཨ་ནི་ད་ངས་གོང་དུ་ལབ་ནང་བཞིན་གི་ད་ལྟ་ཊི་མུ་ནང་ལོགས་ཊི་མུ་ནང་ལོགས་ལ་ཅ་ལག་འདི་སོ་སོ་འདི་ཁ་པར་ནང་ད་ང་ཚོ་གི་ཁྱེད་རང་ལ་ཕར་རྩིས་སྤྲད་ཚར་ཡིན་ལབ་ས་ལབ་ནས་ཅ་ལག་སྔ་འགྱུར་དེ་ཚོ་རྒྱབ་ལོགས་བསྡད་ཀྱི་འདུག་ཨ། འོ་འདི་གི་ནང་ལོགས་ལ་འགྲོ་གི་ར། འདི་གི་ནང་ལོགས་འགྲོ་ན་འོག་ལ་ད་ནི་ཕར་ཅ་ལག་ཕར་སློག་གི་ཡིན་ལ་རི་ཊརན་ཟེར་འདི་གི་བྱེད་འདུག་ཨ། འདི་སྒང་ནས་ཨ་ནི་འདི་སྒང་ཁོ་ར་ཅ་ལག་ཕར་སློག་དགོས་ཀྱི་རྒྱུ་མཚན་དེ་བཤད་ན་ནི་ད་གང་ལ་ང་ཞིག་འདི་གི་ཁ་ལོ་འདི་བོད་སྐད་ལ་ནི་འདི་ལ་ཁ་ལོ་ད་འདི་གི་རི་མོ་བྱེད་རོགས་དེ། གསང་སྟངས་ཀྱི་རི་མོ་ཅིག་ལབ་དགོས་ར། འོ་འདི་འདྲས་ཞིག་འབྱོར་ཡོང་གི་འདུག་འདི་ཁ་པར་ནང་ལ་མ་ཁ་པར་དང་ལབ་དགོས་ར་དེ། པར་ལོ་རྒྱག་ས་ཤོར་བ་འདི་གི་བརྒྱུད་ནས་མ་བསྟན་གི་ར། འདི་སྒང་ལ་རྒྱག་བཞག་ན་ར་ནི་ཕར་བཏང་སོ་དེ་གི། དཔེར་ན་ཆ་བཞག་ན། ཅ་ལག་འདི་འདི་ཅ་ལག་འདྲ་བོ་ཆ་བཞག་པའི་ཕར་བཏང་ཡ་ཡིན་ན། དེ་ཁོ་རང་ཁོ་རང་འདི་བླུགས་ས་རང་འཇགས་འདུག་དེ། དེ་ནང་ཕར་ཡག་པོ་བླུགས། འདི་ཁ་རྒྱག་ར་ཨ་ནི་འདི་ནང་ཕར་ཡག་པོ་བླུགས། བླུགས་ར་དེ། འདི་ཁ་ཡག་པོ་རྒྱག་ར་དེ། ཡག་པོ་རྒྱག་ཨ་ནི་ཁོ་ཚོ་གི་ཚུར་བཏང་རྒྱུ་གི་ད་ལྟ་གསང་སྟངས་ཀྱི་རིམ་ཅིག་ཡོད་ར་པར་ཅིག་ཡོད་ར་འདི་དེ་འགོ་རྒྱག་ཕར་བཏང་བྱས་ད་ག་རོ་དེ་རེད་ཤག་ཨོ་དེ་འདྲའི་རྣམ་གླིང་ཚང་མ་ལ་ད་ངེད་ཀྱི་ཚང་ས་དྲ་ཐོག་ནས་ཨ་ནི་ནམ་རྒྱུན་ཞེ་པོ་དེ་འདྲའི་ད་དྲ་ཐོག་ནས་ཉོ་གི་མེད། ངས་སྔོན་མ་ཡིན་ན་ཨ་འདྲའི་དུག་ལོག་འདྲ་བོ་དེ་འདྲའི་དྲ་ཐོག་ནས་བཅད་ཉོ་གི་མེད། ཞྭ་མོ་འདྲ་བོ་དེ་ཚོ་དེ་བས་ཀྱང་ཉོ་གི་མེད། ད་ད་ལྟ་ཡིན་འདྲ་ཡིན་ན་ཨ་ནི་ཞྭ་མོ་འདྲ་བོ་དེ་འདྲ་ཡག་པོ་སླེབས་ཀྱི་འདུག་དུག་ལོག་འདྲ་བོ་དེ་འདྲ་སོ་སོ་བསམ་པ་ནང་བཞིན་འདྲ་བོ་ཞིག་ཨ་ནི་རྒྱུ་ཆ་ད་ཨ་འདྲའི་སྐྱོ་བོ་རང་མི་འདུག་དེ་ཚོ་སུད་སི་ནང་ལོགས་ལ་ཨ་འདྲའི་དཔེ་ཆ་བཞག་ན་ཅ་ལག་བཙོང་ས་དེ་འདྲའི་དུག་ལོག་བཙོང་ས་འདྲ་མི་འདྲ་དེ་འདྲ་འདུག་དེ་ཚོ་གི་ངའི་བསམ་པ་བྱས་ན་ཏན་ཏན་འདི་འདྲའི་དྲ་རྒྱ་སྒང་ནས་མངགས་ཀྱི་རེད་བ། དྲ་རྒྱ་ནས་མངགས་ཨ་ནི་ནང་སླེབས་ཚར་འདི་ནས་ཁོ་ཆེན་པོ་བཙོང་ཡ་བྱེད་ར། དེ་འདི་འདྲ་བོ་ཆ་བཞག་པ་ཡིན་ན། དྲ་རྒྱའི་ནང་ལོགས་ལ་སྒོར་མོ་20་ཟེར་ན་དེ་བ་ནི་ད་30་གི་བཙོང་ཆོག་ཡིན་པ་རེད་ཡོ། དེ་འདི་འདྲའི་བཙོང་ཆོག་པ་ཡོད་པ་ཡིན་ན། དེ་ཚོ་ལ་ད་38་39་འདི་འདྲའི་ད་ཏན་ཏན་སུད་སི་བྱེད་ཀྱི་རེད་ཡོ། ད་འདི་འདྲ་བོ་ཡིན་ན་བཙོང་ཡ་སུད་སི་ནང་བཙོང་དགོས་རེད་ད། ཡིན་ན་བཟོ་ཡ་དེ་སུད་སི་ནང་བཟོ་དགོས་མ་རེད་ད་གཅིག་པ་རེད་བ་ཡ། དེ་འདྲ་བྱས་ཏེ། མཚམས་མཚམས་ལ་དྲ་ཐོག་རང་ནས་ཉོས་ན་ཡག་པོ་འདུག་ཞུ་ཡ་ཡིན། རྣམ་གླིང་ཚང་མ་ལོ་དེ་སྤྲོ་པོ་ཡོད་མི་འདྲ་ཞུ་ཡ་དང་མཉམ་དུ། ཨ་ནི། ང་ཚོའི་རྗེས་མའི་བརྙན་ཐུང་ནང་ལ་རྣམ་པ་ཚོ་མཇལ་ཡོང་། རྣམ་གླིང་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་གཟུགས་གསལ་ཐང་ཡོད་མི་འདྲ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་དེ་གི་ཅ་ལག་གསར་པ་ལེན་རྒྱུ་གི་ཁ་པི་ཡ་དེ་སྒང་ལ་རྣམ་པ་ཚོ་ཨ་ནི་དགོངས་ཚུལ་འདྲ་བ་ཡོད་ན་དེ་སྒང་ལ་ འདི་བྱ་རོགས་གནང་ཞུ་ཡ་ཡིན། ཨ་ནི་ད་གིན་ཕྱི་ལོགས་འགྲོ་ནང་སླེབས་ཚར་བ་དང་སླེབས་ཚར་བ་དང་ད་ཅ་ལག་དེ་འོ་ནི་ཡང་ཁྱེར་རོགས། ཨ་ནི་བརྙན་ཐུང་དེ་ཁ་པའི་ལམ་སང་རྣམ་པ་ཚོ་ལ་གཟིགས་འབུལ་ཞུ་ཡ་ཡིན། དེ་རྣམ་པ་ཚོ་ཕེབས་པ་ཡིན་མི་འདོད་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས།